ད་ཁོ་རང་སངས་རྒྱས་སྐྱབས་ཁོ་རང་ལ་ད་ལྟ་ཕེབས་དགོས་རེད། ནི་བོད་པ་མང་པོ་ཞིག་འདིར་བཅར་ནས་ནི་ཁོ་རང་ལ་ཡང་ནི་སེམས་ཤུགས་ཆེད་དུ་ད་ག་ཟེར་བ་རྒྱབ་སྐྱོར་དང་དེ་འདྲའི་གི་རྣམ་པ་ཚུལ་དུ་ནི་ཕེབས་ཡོད་རེད་མང་པོ་ཅིག། ལགས་སོ། ཨ་ནི་སངས་རྒྱས་སྐྱབས་ལགས་ད་གསུང་ཡག་གཙོ་བོ་དེ། ད་ང་དེ་རིང་འདི་2021སྤྱི་ཟླ་6པ་དེ་རིང་ཚེས་པ་12ལ་ཨ་ནི་ངའི་ཞི་བའི་བོད་དོན་ཞི་བའི་གོམ་བགྲོད་ཚར་གཉིས་པ་དེ་ཁྲོ་རོན་ཁྲོ་ནས་རྒྱ་ནག་གཞུང་ཚབ་ཁང་ནས་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་གི་རྒྱ་ནག་གཞུང་ཚབ་ཁང་མདུན་ལ་རྒྱ་ནག་གཞུང་ཚབ་ཁང་གི་པར་ལག་ལ་ཨ་ནི་རྒྱལ་སྤྱི་ནས་ང་བོད་དང་བོད་ཀྱི་ནང་ལོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཡོད་མ་ཆོས་དད་རང་དབང་དང་ཚང་མ་ལ་གཞི་བཞག་ཆགས་ན་ཨ་ནི་ངས་འདི་བརྒྱུད་ནས་རྒྱལ་སྤྱིའི་སྟེང་ལ་ཨ་ནི་ངས་རྒྱལ་སྤྱིའི་སྟེང་དུ་ཁ་ན་ཌ་གི་Prime Minister ཇ་སི་ཊིན་ཊུ་རུ་ཌོ་དང་དེ་ལ་ཨ་ནི་ངས་འབོད་སྐུལ་ཞིག་ཡོད། བོད་ལ་ཨ་ནི་རྒྱབ་སྐྱོར་བྱ་དགོས་ཀྱི་ཡོད། དེ་ག་ཟེར་ན་ངས་དོན་ཚན་ལྔ་གི་ཐོག་ལ་འགྲོ་གི་ཡོད་རེད། དོན་ཚན་དང་པོ་དེ་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་སྐུ་ཚེ་བརྟན་པ་དང་གོང་ས་མཆོག་ཁ་ས་ཕ་ཡུལ་ལ་ལོག་དགོས་ཀྱི་ཡོད། དེ་ལ་རྒྱབ་སྐྱོར་བྱེད་ཡིན་འདུག། གཉིས་པ་དེ་ག་རེ་ཟེར་ན་ཨ་ནི་བོད་ཀྱི་ནང་ལོགས་ལ་རང་དབང་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གི་བོད་རྒྱ་དྲང་བདེན་གྱི་ཐོག་ནས་བོད་རྒྱ་གཉིས་ཀྱི་གྲོས་མོལ་དེ་བྱེད་དགོས་ཀྱི་ཡོད། དེ་ལ་ཨ་ནི་འདི་བྱེད་དགོས་ཡོད་དུས་ནི་ཁ་ན་ཌ་གཞུང་ཡིན་ན་རེད། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་བྱ་དགོས་ཀྱི་ཡོད། གསུམ་པ་དེ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་26ཙམ་ཞིག་ལ་དེ་རྗེས་དེ་བརྩིས་པའི་ཨ་ནི་སྒོ་ཤེས་རབ་རྒྱ་མཚོ་དེ་མ་ཡིན་པའི་བོད་ནང་ལོགས་ལ་ཆབ་སྲིད་བཙོན་པ་གི་དཔེ་མི་སྲིད་མང་པོ་ཅིག་རྒྱ་ནག་གི་ནང་ལོགས་ལ་བོད་ཀྱི་ནང་ལ་སྐུ་བཏང་བསྡད་ཡོད་རེད། ཁོང་ཚོ་ལ་ཨ་ནི་ང་ཚོ་གི་ཐབས་ལམ་འདི་ལ་གཏོང་དགོས་ཀྱི་ཡོད། དེའི་རྒྱུ་མཚན་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་པ་ཟེར་འདི་ཚང་མ་ལ་འགན་ཡོད་རེད། ང་ཚོ་ཚང་མ་གི་ལས་འགན་གང་ཐུབ་ཐུབ་ཀྱི་གང་འཇོན་འཇོན་ཐུབ་ང་ཚོ་གི་ལས་འགན་སྤེལ་དགོས་ཀྱི་ཡོད་རེད་མ་རེད། དེ་བརྒྱུད་དེ་ན་ཨ་ནི་ངའི་གསུམ་པ་དེ་དེ་ཡིན། བཞི་བ་དེ་གང་ཡིན་ཟེར་ན། ཨ་ནི་ད་ལྟ་2022གི་སྤྱི་ཟླ་2པ་གི་ནང་ལོགས་ལ་ཨ་ནི་རྒྱ་ནག་གི་ནང་ལོགས་ལ་ཨ་ནི་ཝིན་ཊར་ཨོ་ལིམ་པིག་ད་ལྟ་ཚོགས་ཀྱི་ཡོད་རེད། དེ་ཨ་ནི་མཚམས་འཇོག་བྱེད་དགོས་ཀྱི་ཡོད། ལྔ་བ་དེ་ཨ་ནི་ད་ལྟ་2019གི་ནང་ལོགས་ལ་རྒྱ་ནག་དམར་ཤོག་གཞུང་གིས་བཟོ་རྒྱུ་གི་ཨ་ནི་ཏོག་དབྱིབས་ནད་ཡམས་ཡོད་ར་19དེ་ཨ་ནི་ག་རེ་ཟེར་ན་དེ་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ག་རེ་ཟེར་ན་དེ་ཁོང་ཚོ་གིས་འགན་འཁུར་དགོས་ཀྱི་ཡོད། ག་རེ་ཟེར་ན་ང་ཚོ་ད་འཛམ་གླིང་ཚང་མ་གི་ནང་ལོགས་ལ་ང་ཚོ་གི་དཔལ་འབྱོར་གི་གྱོང་ཆེན་པོ་རག་ཡོད་རེད། དེ་ནང་བཞིན་གི་མི་མང་པོ་ཚེ་སྲོག་འགྲོ་ཡོད་རེད། དེ་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ག་རེ་ཟེར་ན་འགན་འཁུར་དགོས་ཀྱི་ཡོད་ཟེར་ནི་གི་ཨ་ནི་ངས་རྒྱལ་སྤྱིའི་སྤྱི་ཚོགས་དང་ཁ་ན་ཌ་གཞུང་ལ་འབོད་སྐུལ་བྱེད་ཡ་གཙོ་བོ་དེ་ཡིན། དེ་དུས་ན་ང་ཚོ་བོད་ཀྱི་ནང་ལ་དངོས་གནས་དྲང་གནས་གི་ང་ཚོ་ད་ལྟ་ག་ལབ་དགོས་རེད། བཙན་བྱོལ་ནང་གི་ཆོལ་ཁ་དང་ཆོས་ལུགས་དང་དེ་འདྲ་ང་ཨ་མདོ་དང་ང་ཁམས་པ་ཡིན་དབུས་གཙང་ཡིན་དེ་འདྲ་བརྩི་རྒྱུ་ཡོད་མ་རེད། རྒྱ་ཆེ་ས་ནས་བསམ་བློ་བཏང་། བོད་མི་རིགས་དང་རྒྱལ་ཁབ། ང་ག་དུས་ནས་བཤད་ཀྱི་ཡོད་ར། ང་ཚོ་གི་བོད་རྒྱལ་ཁབ་ང་ལས་འགུལ་སྤེལ་ཡ་དེ་ག་རེ་ཟེར་ན་ང་ཚོའི་རྒྱལ་ཁབ་མི་གཅིག་དང་ཁྱིམ་ཚང་གཅིག་གི་དཀའ་རྙོག་གཅིག་མ་རེད། དེ་རྒྱལ་ཁབ་ཟེར་དང་མི་རིགས་ཟེར་འཐབ་རྩོད་རེད་མ་གཏོགས་དེ་ལས་སླ་པོ་མ་རེད། ད་སྐད་ཆ་དྲང་མོ་བཤད་ན་རེད་མ་རེད། དེ་རྒྱུ་དེ་ང་སློབ་སྦྱོང་མེད། འཇོན་ཐང་ལ་མེད། སྐད་ཀྱི་ཆུ་མེད་ར། ཡིན་ན་ང་དགོས་ཡ་དེ་ག་རེ་རེད་ལབ་ན་ང་དཀའ་ངལ་ཡོད། བོད་ནང་ལོགས་ལ་དེ་འདྲ་མང་པོ་སྡུག་པོ་གཏོང་གི་ཡོད་རེད། ང་ཡིན་ན་ང་རང་གི་པཱ་ལགས་མ་ལགས་ཚང་མ་བོད་ལ་ཡོད། ད་འདི་ནས་འདི་ཡོད། ཡིན་ན་དེ་ཚོ་ང་བསམ་བློ་གཏོང་གི་མེད། གང་ཡིན་ཟེར་ན་པཱ་ལགས་མ་ལགས་སེམས་ན་གལ་ཆེན་པོ་རེད། ཡིན་ན་ཡང་རྒྱ་ཆེ་ས་ནས་གོང་ས་མཆོག་གི་དཀའ་ལས་བརྒྱབ་ཡོད་རེད། དེ་ནང་བཞིན་མི་རབས་རྒན་པ་དེ་ཚོ་དཀའ་ལས་བརྒྱབ་ཡོད་རེད། ད་ལྟ་ང་ཚོ་བོད་མི་རིགས་ད་ལྟ་གི་བོད་པ་ང་ཚོ་གཞོན་སྐྱེས་དང་མ་ཡོང་བ་གི་གཞོན་སྐྱེས་མི་རབས་གསར་པ་ཡོང་རྒྱུ་ཡིན་ན་རེད། མིག་དཔེ་ལྟ་ཡ་དང་དངོས་གནས་ལ་བོད་བཟོ་རྒྱུ་ལ་རྒྱལ་སྤྱི་གི་ཉི་མ་ཤར་ཡ་གི་ཆེད་དུ་ང་ཚོ་དཀའ་ལས་རྒྱག་དགོས། མི་རེ་རེ་ནས་འགན་འཁུར་རེད་མ་རེད། དེ་འདྲ་བྱས་ནས་ང་ཚོ་དཀའ་ལས་བརྒྱབ་ནས་འགྲོ་ན་100%ངས་རྒྱལ་བ་རིན་པོ་ཆེ་དགུང་ལོ་113ལ་བཞུགས་དགོས་གསུང་གི་ཡོད་རེད། དེ་ཚེ་ངས་བོད་རྒྱ་གཉིས་དཀའ་རྙོག་དེ་སེལ་གི་བསམ་ནས་ང་ལ་རེ་བ་ཡོད། ཡིད་ཆེས་ལ་ཡོད། དྲང་མོ་བཤད། དེ་བརྒྱུད་དེ་ང་རང་གི་ལས་འགུལ་གཅིག་སྒེར་སོ་སོ་ནས་འགོ་བཙུགས་ནས་འགྲོ་གི་ཡོད་མ་གཏོགས་མི་གཅིག་གིས་ང་ལ་ཁྱོད་རང་འགྲོ་དགོས་རེད་ད་ལས་འགུལ་འདི་འདྲ་སྤེལ་དགོས་རེད་སུ་གཅིག་གིས་ང་རང་ཡོད་མེད། ང་རང་ང་རང་གི་ཐག་གིས་བཅད་གི་ཡོད། ང་རང་ཤི་སོང་ན་འགྱོད་པ་མེད། ང་རང་གི་སེམས་ཀྱི་ནང་ལ་བོད་རྒྱལ་ཁབ་དང་མི་རིགས་རྒྱལ་བ་ཡིད་བཞིན་ནོར་བུའི་དཀའ་ལས་རྒྱབ་ཆོག་ནོ་སེམས་མ་ཅང་ཅང་ནས་ངས་ས་ཆ་ཁུག་ཀྱོག་དེ་འདྲ་འགྲོ་བསྡད་ཡོད། དྲང་མོ་བཤད་ན་ང་ད་ག་སུ་གཅིག་འདི་ལ་འགྲོ་ཡ་དེ་འདྲ་དགའ་གི་མེད། དྲང་མོ་བཤད་ཡིན་ད། ཡིན་ན་ང་དཀའ་ངལ་ཡོད་རེད། ངའི་དཀའ་ངལ་ཡོད་ན་ངའི་དཀའ་ངལ་དེ་ཕྱི་ལ་གཏོང་དགོས་རེད། ངའི་དཀའ་ངལ་དེ་རྒྱ་ནག་མཉམ་དུ་ཡོད་མ། ངའི་དཀའ་ངལ་དེ་བཙན་བྱོལ་དུ་ང་ཚོ་བོད་པ་ནང་ལ་མེད། དྲང་མོ་བཤད་ཡིན་ད། དེ་བརྒྱུད་དེ་ན་ང་རང་གི་ལས་འགུལ་ད་2018གི་སྤྱི་ཟླ་དང་པོ་གི་གཟའ་ལྷག་པ་ནས་ད་ལྟ་བར་ལ་ལོ་3དང་ཟླ་བ་6གི་ལས་འགུལ་སྤེལ་ཡིན། འདི་ད་ག་རང་ས་ཆ་འདི་ནས་རང་སྤེལ་ཡིན། སྤེལ་ཡ་དེ་ང་རང་གཅིག་པུ་ནས་འགོ་བཙུགས་ནས་ལས་རྒྱུ་ཡིན། དེ་ཡིན་དུས་ད་ལྟ་བར་ལ་འདི་འདྲ་གི་ལས་འགུལ་གཟའ་ལྷག་པ་རེ་གང་ཐུབ་ཐུབ་སྤེལ་གི་ཡོད། ད་ལྟ་ཡིན་ན་ཞི་བའི་གོམ་བགྲོད་ཚར་གཉིས་པ་ཡིན། དེ་བརྒྱུད་དེ་ན་ནི་ཤ་ཁྲག་གཅིག་པ་ཚང་མ་ད་རྒྱལ་ཁབ་འདྲ་རྒྱལ་ཁབ་126་27ཟེར་ན་བོད་པ་མང་པོ་ཡོད་རེད་ར། དེ་བརྒྱུད་དེ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་བོད་ཀྱི་སྤྱི་ལ་བསམ་བློ་བཏང་ཆེད་ན་ང་ཚོ་བྱ་བ་ལས་དགོས་ཡོད་དུ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ད་ག་རང་ཡིན། ཨ་ནི་བོད་རྒྱལ་ལོ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པར་ཤོག། ཨ་ནི་གོང་ས་མཆོག་བོད་ཀྱི་རྒྱལ་ས་ལྷ་ས་ལ་ཨ་ནི་གང་མགྱོགས་མགྱོགས་ཀྱི་ཕེབས་ཡ་དང་། ཨ་ནི་ང་ཚོ་སང་ཉིན་གནངས་ཉིན་བོད་ལ་ལོག་ཡ་གི་འདི་འདྲ་གི་བསམ་བློ་བཏང་ཆོག་ནས་ང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱིས་ནས་ཨ་ནི་ང་ཚོ་གི་ལས་འགུལ་སྤེལ་ཡ་དང་དཔེ་མི་སྲིད་གལ་ཆེན་པོ་མཐོང་གི་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ར། ལགས་སོ་འདི་ཀུན་དགའ་ལགས་ད་ཅི་གསུང་འདྲ་ཡ། ད་ངའི་རོགས་པ། ལྷག་དཀར་གྱི་རོགས་པ། སངས་རྒྱས་སྐྱབས་ཀྱི་གོམ་བགྲོད་གཉིས་པ་དེ་ད་དེ་རིང་ནས་འགོ་བཙུགས་པ་རེད། ངའི་ངོས་ནས་གདུང་སེམས་མཉམ་སྐྱེད་ཡོང་ཡ་ཆེད་དུ་དེ་རིང་དེར་བཅར་བ་ཡིན། ང་ཁོ་རང་ལ་ཡིད་ཆེས་ཞེ་དྲག་ཡོད། དད་པ་ཡོད། གང་ཟེར་ན་དུས་རྟག་ཏུ་ད་དེ་ང་ཁོའི་མཉམ་དུ་ལྷག་དཀར་ཆ་ཅན་དེ་སླེབས་རྗེས་ལོ་གཅིག་མ་ཟིན་ཙམ་འགྲོ་གི་འདུག་ང་རང་གིས་ཁོ་རང་ལ་བཤད་རྒྱུ་བྱུང་། མི་ཚེ་གཅིག་ནང་ལོགས་ལ་ངས་གོམ་བགྲོད་ཅིག་འགྲོ་དགོས་བྱེད་ཀྱི་རེད། ད་ལོ་བྱུང་མ་སོང་། ད་ཧ་ལམ་རྗེས་མ་ལོ་འཆར་གཞི་བཏིང་བྱས་སོ་སོའི་ངོས་ནས་སྔོན་ནས་སྦྱོང་བརྡར་བྱེད་དགོས། གོམ་པ་བརྒྱབ་བྱས་ཉི་མ་རྟག་པར་གོམ་པ་བརྒྱབ་བྱས་སྦྱོང་བརྡར་མ་བྱས་པ་ན་ཁོ་རང་ནང་བཞིན་གོམ་བགྲོད་དེ་ངས་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ཡིན་པ་སོང་ཙང་ང་ཚོ་བཙན་བྱོལ་ནང་བསྡད་བྱས་ད་བོད་ནང་གི་བོད་མི་ཚོ་གི་མགྲིན་ཚབ་པ་བྱས་བྱས་ཚབ་བྱས་བྱས་ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་བོད་མི་ཚོ་ར་ཕྱི་རྒྱལ་ལ་ཡོད་པའི་ཚབ་པའི་གཞུང་དང་གྲོས་ཚོགས་མི་དང་འདུ་ཚང་མ་ལོག་ལ་ང་ཚོ་གི་བརྒྱུད་སྐུལ་བྱེད་དགོས་ཀྱི་འདུག་རེད་བ། ང་ཚོའི་གི་ང་ཚོ་བོད་ཀྱི་རྩ་དོན་དེ་ག་རེ་ག་པར་ཐུག་བསྡད་པ་རེད། བོད་རྒྱ་གཉིས་ཀྱི་གྲོས་མོལ་ད་ལྟ་དེ་སངས་རྒྱས་སྐྱབས་ལགས་མང་པོ་གསུངས་སོང་བ། འདི་ཚོ་ཆ་ཚང་ཞིག་ང་ཚོའི་གི་ཤུགས་སྐྱེད་དོན་དག་ལ་ང་ཚོ་རབ་དང་རིམ་པའི་ཐོག་ནས་གོམ་བགྲོད་ཅིག་བྱེད་ཐུབ་ཡ་གི་ང་རང་ངོས་ནས་བསམ་བློ་ནང་བཞག་ཡོད། མ་འོངས་པ་ཏན་ཏན་བྱེད་ཀྱི་འདི་དུས་མཇལ་ཡོང་། I'll be back at that time. ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ལགས།